རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་ང་ཚོ་སང་ཉིན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་ཕེབས་ས་དེ་ལ་ང་ཚོ་གི་ཚོང་ཁང་དེ་ལ་ཡོད། ད་ལྟ་གོ་སྒྲིག་བྱེད་བཞིན་པ་ཡིན། ད་ལྟ་ཚོང་ཁང་དེ་ལ་རང་བསྡད་ཡོད། དེ་གི་ང་ཚོ་འཐུས་མི་དེ་ཚོ་མང་ཆེ་ཤོས་དེ་རིང་འཐུས་མི་དང་རོགས་པ་བྱེད་མཁན་ད་གཅིག་གཉིས་ཟིག་འདུག་མ་གཏོགས་མང་ཆེ་ཤོས་འཐུས་མི་དེ་ཚོ་རེད་འདུག་འཐུས་མི་དེ་ཚོ་གི་རོགས་པ་བྱེད་དེ་བྱེད་བཞིན་པ་དེ་རིང་ཚོང་ཁང་དེ་ཨོ་ཙི་ཆེན་པོ་འདུག་ད་འགྲིག་ཤག་ཞེ་པོ་ཞེ་པོ་ཆེན་པོ་ད་མ་རེད། ད་ཡིན་ན་འགྲིག་ཤག་བསམ་བསམ་འདྲ་བོ་བྱུང་སོང་། དེ་གི་ཚོགས་གཙོ་རེད། རྒྱུན་ལས་རྣམ་པ་རེད། ལས་ཀ་བྱེད་མཁན་ཁོ་རང་ཚོ་འཐུས་མི་དེ་ཚོ་མང་ཆེ་ཤོས་འཐུས་མི་དེ་ཚོ་རེད་ཤག་ད་དེ་རིང་འཐུས་མི་དེ་ཚོ་དཀའ་ལས་ད་ཞེ་དྲག་རྒྱག་གི་འདུག་དྲང་མོ་བཤད་དེ། ཡིན་ན་ཡང་མཚམས་མཚམས་ཡོང་ང་ཚོ་ཡོ་བ་ཅི་དང་ཅེ་ཙི་ཡོད་རེད། ད་ཡིན་ན་ད་ཡག་ཐག་ཆོད། ཁོང་ཚོ་གོ་སྒྲིག་བྱེད་ཡ་ད་འདི་ཚོང་ཁང་དེ་ཡག་ཐག་ཆོད་འདུག་བསམ་བསམ་འདུག་ཚོང་ཁང་དེ་འདི་རྩ་དུ་བ་ཚོ་ཆུ་ཚོད་རེ་རེ་ལ་10་ལོངས་ཀྱི་དེ་འདུག་ཟེར། བཱ་སི་ཟེར་ན་ད་ང་ཚོ་སྐད་དེ་སྦྲེལ་སྐད་འདྲ་བོ་བརྒྱབ་ན་བཱ་སི་ཟེར་གི་འདུག་ཨ་དེ་ཡིན་ནི་ཡིན་གི། འོ་དེ་འདྲའི་ཅི་དེ་གི་འདི་ལ་འཐུས་མི་ཚོ་ཚང་མ་ད་ལྟ་ཕེབས་ཀྱི་རང་དེ་རིང་སྤྱི་བཏང་གྲོས་ཚོགས་དེ་རིང་ཞོགས་ཀའི་གྲོས་ཚོགས་འཚོགས། ཉིན་གུང་རྒྱབ་ནས་ད་ལྟ་ང་ཚོ་ཆུ་ཚོད་2་པ་རེད་འདུག་བ། ཆུ་ཚོད་2་པ་ལ་འདི་ལ་གོ་སྒྲིག་བྱེད་དུ་བྱེད་བཞིན་པ་རེད་ཤག་ཁོང་ཚོ་གི་འདི་རྐུབ་བཀྱག་རྒྱག་ཡ་རེད། ད་ཅོག་ཙེ་རྒྱག་ཡ་རེད། སང་ཉིན་གི་གོ་སྒྲིག་བྱེད་ཡ་དེ་མཛད་རིམ་གོ་སྒྲིག་བྱེད་ཡ་དེ་རེད་ཤག་འོ་འདི་ཁོ་རང་ཚོ་གོ་སྒྲིག་བྱེད་དུ་བྱེད་བཞིན་པ་རེད་ཤག་དེ་འདི་གི་རྣམ་པ་ལྷན་རྒྱས་ཚང་མས་སང་ཉིན་ཕྱི་ལོགས་ལ་ས་ཆ་དཔེ་ཆེན་པོ་འདུག་ཁ་སང་ཁ་ཤས་ཀྱི་ས་ཆ་ཕྱི་ལོགས་ལ་ས་ཆ་ཞེ་དྲག་མི་འདུག་ཟེར་གི་འདུག་ད། ད་ལྟ་ངས་ཕྱི་ལོགས་ལ་བསྟན་གྱི་ཡིན། ནང་ལོགས་ལ་ཁོང་ཚོ་གོ་སྒྲིག་བྱེད་དུ་བྱེད་བཞིན་པ་རེད་ཤག་དེ་ནས་ངས་ཕྱི་ལོགས་ལ་ཅིག་བསྟན་གྱི་ཡིན། རྣམ་པ་ལྷན་རྒྱས་ཚོ་གི་གཟིགས་གི་གནང་དང་། ཕྱི་ལོགས་ལ་གི་ས་ཆ་དཔེ་ཆེན་པོ་འདུག་ས་ཆ་དཔེ་ཆེན་པོ་འདུག་ང་ཕྱི་ལོགས་ལ་ཅིག་འགྲོ་གི་ཡིན། ཕྱི་ལོགས་ལ་ས་ཆ་དཔེ་ཆེན་པོ་འདུག་འདི་ད་འདི་ང་ཚོ་གི་ཐབ་ཚང་རེད། ཐབ་ཚང་དཔེ་མི་སྲིད་ཡག་པོ་འདུག་དེ་དུས་ཕྱི་ལོགས་ལ། ཨོ་ད་ལྟ་ས་ཆ་དཔེ་ཆེན་པོ་འདུག་ཕྱི་ལོགས་ལ་ས་ཆ་ཏོག་ཙམ་ལྟ་གི་ཡིན། ཕྱི་ལོགས་ལ་ཅིག་ལྟ་གི་ཡིན་ད། ཕྱི་ལོགས་ལ་ས་ཆ་དཔེ་ཆེན་པོ་འདུག་ད་ལྟ་རྒྱ་ཆེན་པོ་འདུག་ཕྱི་ལོགས་ལ་རྒྱ་ཆེན་པོ་འདུག་ས་ཆ་འགྲིག་ཐག་ཆོད་འདུག་རྣམ་པ་ཚོ་གང་མང་མང་ང་ཚོའི་བོད་རིགས་མི་མང་གི་ད་ཐུགས་རྗེ་ལེགས་འབུལ་གི་སང་ཉིན་བཅར་ཐུབ་ཡ་གོ་སྒྲིག་རྣམ་པ་ཚོ་ཚང་མས་གི་འགན་འཁུར་བཞེས་རོགས་གྱིས། འདི་ལ་ས་ཆ་དཔེ་ཆེན་པོ་འདུག་དེ་ནས་སྤུ་གུ་རྩེ་ས་འདྲ་བོ་ཅིག་འདུག་ད་འདུག་ད་ནི་དེ་ཡང་དེ་སྒོ་བརྒྱབ་བཞག་འདུག་ད་ད་ལྟ་དེ་ག་རེ་ཡིན་ཧ་གོ་མ་སོང་རེད་བ། མ་གཏོགས་ས་ཆ་དཔེ་མི་སྲིད་ཆེན་པོ་འདུག་ས་ཆ་ཆེན་པོ་འདུག་འདི་ལ་ས་ཆ་གཡས་གཡོན་ལ་དེ་ཡག་ཐག་ཆོད་འདུག་དྲང་མོ་བཤད་དེ་ཡག་ཐག་ཆོད་འདུག་ས་ཆ་ཆུ་ཚོད་རེ་རེའི་ནང་ལ་10་ལོངས་ཀྱི་ནི་རེ་རེ་འདུག་ཟེར་གི་འདུག་དེ་དེ་གི་ས་ཆ་དཔེ་ཆེན་པོ་འདུག་སྲིད་སྐྱོང་ཕེབས་ས་གི་དེ་གི་ཚོང་ཁང་དེ་འདི་རེད་ཤག་ཡིན་ན་འདི་གཡས་གཡོན་དུ་བ་ཚོ་ཕར་ཙི་ནས་10་ལོངས་ཀྱི་ཕེབས་ས་ད་བཱ་སི་ཟེར་ན་ང་ཚོ་སྦྲེལ་སྐད་བརྒྱབ་ན། ཨོ་དེ་རེད། དེ་དེ་གི་ཕེབས་ས་འདུག་དེ་དེ་གི་ཡོང་ས་དེ་རེད་འདུག་དེ་དེ་གི་སང་ཉིན་མི་མང་གང་མང་མང་ང་ཚོ་བོད་རིགས་མི་མང་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་དེ་དེ་གི་ད་གཞན་པ་ང་ཚོ་ཁ་སང་གི་སྐད་ཆ་ཚེ་རྙོག་དྲ་ཡོད་རེད། ད་དེ་ཚོ་ད་ག་ལེ་ག་ལེ་ཡང་ཐུགས་གསོ་གནང་རེད། ང་ཚོ་བོད་རིགས་ང་ཚོ་སྒེར་གྱི་ནང་ཚན་ག་རེ་ཡོད་ན་ང་ཚོ་ཡང་ད་ང་ཚོ་དེའི་ཉིན་ཁ་དམངས་གཙོའི་དུས་དྲན་སྤྱི་ཟླ་9་པའི་ཚེས་2་ལ་ཡིན་ས་ཡོད་བསམ་སོང་། དམངས་གཙོའི་དུས་དྲན་ཉིན་ཀ་ཡང་ཡར་མར་དྲི་བ་བཏང་ཆོག་ཡ་དེ་འདྲའི་ཡོད་རེད་བ། དེ་འདྲའི་དེ་གི་རྣམ་པ་ཚོས་དྲི་བ་བཏང་རོགས་གྱིས། ད་སང་ཉིན་གང་མང་མང་དངོས་གནས་གང་མང་མང་ཕེབས་ཡ་གི་དེ་ནི་ཅིག་ཁབ་རྒྱབ་ཡོད་ཡ་གི་དེ་གི་བརྟག་དཔྱད་བྱེད་ཡ་དེ་ཅིག་ཐག་གཅོད་བྱེད་གི་ཡོད་ས་རེད། དེ་རིང་དེ་གི་ཡིན་གཅིག་མིན་གཅིག་རྣམ་པ་ཚོ་དེ་ལ་ཐུགས་བསམ་བཞེས་རོགས་གྱིས། ད་ནང་ལོགས་ལ་ད་ལྟ་གོ་སྒྲིག་བྱས་ཏེ་བྱེད་བཞིན་པ། འཐུས་མི་དེ་ཚོ་ཡང་དཀའ་ལས་ད་རྒྱག་གི་འདུག་དྲང་མོ་བཤད་དེ་ཚོང་ཁང་འགྲོ་ཨོ་དེ་འདྲ་འདུག་ད་ཆེན་པོ་ཆེན་པོ་ད་མ་རེད། ཚོང་ཁང་ཡག་ཐག་ཆོད་འདུག་ཡག་ཐག་ཆོད་འདུག་ཨོ་དེ་འདྲའི་ཅིག་ཞུ་ཡ་ཡིན། ཚེ་རིང་གི་སོ། ཨོ་འདི་ཅིག་དེ་གི་ད་ལྟ་གོ་སྒྲིག་བྱས་ཏེ་བྱེད་བཞིན་པ་རེད་ཤག་གོ་སྒྲིག་བྱེད་ས་དེ་ཚོ་ངས་ཅིག་བསྟན་དགོས། ཚོགས་གཙོ་ཚོགས་གཞོན་རེད། རྒྱུན་ལས་རྣམ་པ་རེད། འཐུས་མི་རྣམ་པ་མང་ཆེ་ཞིག་འདྲ་བོ་སླེབས་བསྡད་བཞིན་འདུག་འཐུས་མི་ད་ཁ་ཤས་ཁ་ཤས་ལ་སྤྱི་བཏང་ད་གི་གྲོས་ཚོགས་ལ་མི་ལྔ་ཙམ་ཞིག་དགོངས་པ་ཞུས་འདུག་འཐུས་མི་གྲོས་ཚོགས་ལ་ཕེབས་མི་འདུག་དེ་དེ་མ་གཏོགས་མང་ཆེ་ཞིག་བུ་མོ་མང་ཐག་ཆོད་འདུག་སྙན་ཞུ་འཐུས་ཚོགས་ནང་དེ་ལ་བུ་མོ་མང་པོ་ཡོད་རེད། ཚང་མ་མང་པོ་ཚང་མ་བོད་ཆ་རེད། བོད་རེད། བུ་མོ་རེད། མང་པོ་ཞིག་ཕེབས་ཤག་ཁོ་རང་ཚོ་ཚང་མས་གྲ་སྒྲིག་བྱེད་ཡ་གོ་སྒྲིག་བྱེད་ཡ། ཨོ་ད་གོ་སྒྲིག་བྱས་དང་བྱེད་བཞིན་པ་རེད་ཤག་ལ། ཨོ་དེ་འདྲའི་ཅིག་བཤད་ཡ་ཡིན། ཚེ་རིང་གི་སོ་ཚང་མ་ལ། འདི་ད་མང་པོ་ཅིག་ཕེབས་ཤག་འཐུས་མི་དང་ཚོགས་གཙོ། ཨ་ལ། དང་འདི་འདྲའི་གང་མང་མང་འདི་ཕེབས་ནས་གི་འདི་ལས་ཀ་བྱས་དང་བྱེད་བཞིན་པ་རེད་ཤག་ཧ་རམ་བ་རམ་བྱས་ནས་ལས་ཀ་བྱས་དང་བྱེད་བཞིན་པ་རེད་ཤག་ཨོ་འདི་འདྲའི་རེད་གོ། ཚེ་རིང་གི་ཚོང་ཁང་འགྲོ་འདུག་བ་ད་མི་འདུག་ཚོང་ཁང་ཡག་ཐག་ཆོད་འདུག་ད་ཡག་ཐག་ཆོད་འདུག་ད་ལོ་རྒྱ་ནད་གི་དེ་གི་རེད་མ་གཏོགས་སྤྱི་བཏང་གི་བཤད་གི་ཡིན་ན་མི་300་400་500་ཤོང་ས་རེད། ད་རྒྱ་ནད་དེ་གི་དེ་ཁག་པོ་ཡོད་རེད་བ། དེའི་ཆ་ཡོང་དེ་ཡིན་ན་ཡག་ཐག་ཆོད་འདུག་ཡག་ཐག་ཆོད་འདུག་རྣམ་པ་ལྷན་རྒྱས་ཚོ་འདི་སྲིད་སྐྱོང་བཞུགས་ས་གི་བཞུགས་ཁྲི་ཡིན་ན་རེད། རྒྱབ་ལོགས་ལ་ད་ལྟ་གོ་བརྡ་ལ་ཆེན་པོ་བཤམས་ཡ་རེད། རྒྱབ་ལོགས་ལ་འདི་རྒྱབ་ལོགས་ལ་སྲིད་སྐྱོང་བཞུགས་ས་གི་བཞུགས་ཁྲི་རེད། དེ་ཚོ་ཧ་ལས་ཡ་ཡག་པོ་འདུག་སྔོན་ཅོག་ཙེ་རེད། མདུན་ཅོག་དེ་ཚོ་དང་ཧ་ལས་ཡ་ཡག་པོ་འདུག་དངོས་གནས་དྲང་གནས་གི་ཅིག་སོ་སོའི་རྒྱབ་ཀྱི་ཡག་ཐག་ཆོད་རེད་ཤག་ད་ཡག་ཐག་ཆོད་ཟེར་དགོས་རེད་བ་ང་ཚོ། མ་གཏོགས་ཡང་ཅིག་མང་པོ་ཅིག་བཤད་བསྡད་ན་ད་བཤད་ཡ་ཡོད་རེད་བ། མི་སུ་ཡིན་ན་བཤད་ཡ་ཡོད་རེད། ད་ཡིན་ན་ཨ་ལ་ངོ་མས་ཡག་ཐག་ཆོད་རེད་དོ། འགྲིག་ཐག་ཆོད་རེད། རྣམ་པ་ལྷན་རྒྱས་ཚོ་གི་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་། མ་འོངས་པ་ལ་ཡང་ང་རང་ཚོས་བཤད་ས་སྐད་ཆ་བཤད་ས་དང་ཡོང་གི་རེད་བ། སྐད་ཆ་བཤད་ས་ཞིག་ཐུག་དུས་གི་བཤད་ཆོག་རེད། དེ་ང་ཚོའི་དམངས་གཙོ་ལུང་པ་རེད་བ། དམངས་གཙོ་ལུང་པ་ཡིན་དུས་གི་དམངས་གཙོ་ལོངས་སུ་སྤྱོད་ནས་སྐད་ཆ་བཤད་ན་ཡག་པོ་རེད། ད་ད་ལྟ་གྲ་མི་འགྲིག་པ་དང་མང་པོ་ཞིག་བཤད་བསྡད་ན་ཆོ་མེད་རེད་བ། དེ་དུས་གི་རྣམ་པ་ཚང་མས་ཐུགས་བསམ་བཞེས་ནས་དངོས་གནས་ཁོ་རང་ཚོ་གོ་སྒྲིག་བྱེད་ཡ་རེད། དངོས་གནས་འཐུས་མི་དེ་ཚོ་དཀའ་ལས་གང་ས་གང་ཐུབ་རྒྱག་གི་འདུག་ཡིན་ན་དཀའ་ལས་རྒྱག་སྟངས་དེ་མཚམས་མཚམས་ཡང་ཏོག་ཙམ་ཡོང་སྲིད་པ་ཟིག་རེད་བ། འདྲ་མི་འདྲ་ཡོང་སྲིད་པ་ཟིག་རེད། འོ་དེ་འདྲས་བྱེད་ཡ་ཡིན། ཚེ་རིང་གི་སོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷར་གི་གྲངས་མ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་ཁོང་ཚོ་དཀའ་ལས་ཞུ་རྒྱག་གི་འདུག་འོ་དེ་དུས་ང་ཡང་ད་ལྟ་ཏོག་ཙམ་ལས་ཀ་ཅིག་ཡོད་དེ་ཆ་ནས་ཡོང་དུས་གི་རྣམ་པ་ལྷན་རྒྱས་ཚོ་ད་ལྟ་གང་འཚམ་ཟིག་གི་མཚམས་བཞག་གི་ཡིན། འོ་དེ་དུས་ཁོང་རང་ཚོ་དཀའ་ལས་རྒྱབ་དང་རྒྱབ་བཞིན་པ་རེད་ཤག་ཞུ་ཡ་ཡིན། ཚེ་རིང་གི་སོ་ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་དེ་འདྲས་ཅིག་རེད་འདུག་ད་ཚེ་རིང་གི་སོ། འོ་དེ་འདྲས་ད་མཚམས་བཞག་གི་ཡིན་ད། ད་ཁོང་ཚོ་ལས་ཀ་དཀའ་ལས་ཞེ་དྲག་རྒྱག་གི་འདུག་དངོས་གནས་དྲང་མོ་བཤད་དུས་ཁྱོད་གོ་སྒྲིག་བྱས་ཏེ་བྱེད་བཞིན་པ་རེད་ཤག་ཚེ་རིང་གི་སོ།